བྲོ་ནི་བོད་ཀྱི་ཡུལ་གྲུ་སོ་སོ་ལ་ཧ་ཅང་དར་ཁྱབ་ཆེ་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན། བྲོ་ཚིག་དང་བྲོ་ངག་བྲོ་སྟབས་སོགས་ས་གནས་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་མ་ཟད། བྲོ་སྐད་ནི་བྲོ་བ་བྲོ་མའི་ཡར་ངོམ་བྱེད་ས་ཆེ་ཤོས་དང་གཟིགས་མོ་བའི་ཡིད་དབང་འཕྲོག་ས་གཙོ་བོ་ཞིག་ཀྱང་ཡིན། ཁམས་ཤང་ཁྲིག་གི་བྲོ་ལ་ཁྱད་ཆོས་ཡག་པོ་ཡོད་པ་མ་ཟད། འཕྲུལ་ཆས་ལ་གཏམ་རྒྱུད་དང་རིག་གནས་མང་པོ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་ཁུལ་ཤང་ཁྲིག་རྫོང་དུ་སོང་ནས་ཤང་ཁྲིག་གི་བྲོ་དང་འཕྲུལ་ཆས་སྐོར་ལ་རྒྱུས་ལོན་ཞིག་བྱེད། རེད། གཟིགས་མོ་ལྷན་རྒྱས། ཤང་ཁྲིག་གི་སྐོར་བྲོ་ཅི་འདྲ་འདུག་ངས་ལྟ་ན་ཧ་ཅང་ཡག་པོ་རེད་བསམ་འདུག་ཚིག་ཡག་པོ། རྡུང་དཀྲོལ་ཡག་པོ། ཁྱད་པར་དུ་ཆ་ལུགས་ཡག་པོ་རེད། དེ་ཡང་ང་ཚོ་ད་རེས་ཤང་ཁྲིག་ལ་ཡོང་དུས་ང་ཚོ་ཕ་ཡུལ་ཤང་ཁྲིག་ནས་ཡིན་པའི་ད་ལྟ་ཁམས་པའི་བརྙན་འཕྲིན་ཁང་འཆད་ཁྲིད་སྒྲོན་མེ་ལེ་ཚན་གྱི་གློག་བརྙན་བཟོ་བདག་རྒན་ཟླ་བ་གིས་སྣེ་ཁྲིད་པ་རེད། དེས་ན་དེ་རིང་ཁྱོད་ཚོ་ཕ་ཡུལ་ཤང་ཁྲིག་ནས་ཡིན་པའི་ཁམས་པའི་བརྙན་འཕྲིན་ཁང་གི་དགེ་རྒན་ཟླ་བ་ལགས་ཕ་ཡུལ་ལ་ཕེབས་ཡོད་རེད། ཚང་མས་དགའ་བསུ་ཅིག་བཟོ་ན། ཨ་ཡ། རྒན་ཟླ་བ་ཕེབས་རོགས། ལགས་སོ། ཡ། རྒན་བྱམས་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངོ་མ་ཁྱོད་ཀྱིས་བཤད་འདུག་ཅི་དེ་ཤང་ཁྲིག་དེ་སྐྱིད་པོ་ཡོད་རེད་ཟེར། ངོ་མ་སྐྱིད་པོ་འདུག་གོ། ལགས་སོ། ད་དེ་བྲོ་གི་ནང་ལ་ཡིན་ན་འདྲ། བྲོ་ཡིན་བཤད་དེ་བྲོ་ཚིག་དང་བྲོ་ངག་དང་བྲོ་སྟབས་དང་། དེ་ནས་གཙོ་ཆེ་བ་དེ་བྲོ་ཆས་དེ་གལ་ཆེ་བ་ཞིག་རེད་ནི། བྲོ་ཆས་ཡག་པོ་ཡོད་རེད། ཤང་ཁྲིག་གི་བྲོ་ཆས་དེ་སྐད་གྲགས་སྤྲང་མོ་ཡོད་རེད་ཟེར། ད་ཤང་ཁྲིག་གི་བྲོ་ཆས་དེ་སྐད་གྲགས་སྤྲང་མོ་ཅིག་ཡོད་རེད་དོ། ད་ཡོད་མི་ཡོད་ང་ཚོ་ད་ཁྱེད་རང་བྱེད་རྒྱུ་དེ་ཤང་ཁྲིག་གི་བྲོ་ཆས་མ་རེད་པ། ད་སྤྱིར་བཏང་མ་རེད། ཕོ་གསར་ཚོ་གི་བོད་ཀྱི་དེ་ནི་མདོ་དབུས་ཁམས་གསུམ་ཚང་མ་ཕལ་ཆེ་བ་ཆེ་བ་རེད་དོ། ཕོ་གསར་གི་གོན་རྒྱུ་དེ་བུ་མོ་ཚོ་གི་ཁྱད་ཆོས་དེ་རེད། གཙོ་བོ་དེ་བུ་མོ་ཚོ་རེད། ད་ང་ཚོ་གི་བུ་མོ་ཚོ་ཅིག་ཡར་ཕེབས་ནས་ཁོང་ཚོ་གི་ཆ་ལུགས་ལ་ང་ཚོ་ལྟད་མོ་ཞིག་ལྟ་རེད། ད་ཚང་མ་དགའ་བསུ་བྱེད་རོགས། ཨོ་ལགས་སོ། བུ་མོ་ཚོ་ཕེབས་རོགས་གནང་། ཁོང་ཚོ་ཅིག་ཕེབས་ཡོང་རོགས། ཨ་རེད། ཤང་ཁྲིག་གི་འཕྲུལ་ཆས། ཤང་ཁྲིག་འཕྲུལ་ཆས་ཟེར་གྱི་འདུག་ས་ར། ཨོ་འཕྲུལ་ཆས་རེད་གོ། འདི་ད་ཤང་ཁྲིག་གི་འཕྲུལ་ཆས་རེད། རེད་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 རེད། ཡག་པོ་ཡག་པོ། ཤང་ཁྲིག་གི་འཕྲུལ་ཆས་འདི་རྒན་འདྲ་ལོ་རྒྱུས་ཐོག་ན་དེ་འདྲ་ཟེར་རེད། ཤང་ཁྲིག་གི་མི་རྒྱུད་ཀྱི་ཁུངས་འདྲ་དེ་དབུས་གཙང་ནས་མར་ཡོང་གི་ཡིན་ཟེར་བ་རེད། དེ་འདྲ་ཡིན་ཙང་ནས་ཤང་ཁྲིག་གི་འདྲ་ཆ་ལུགས་དེ་ཕལ་ཆེ་བ་ལྷོ་ཁ་གི་ཆ་ལུགས་དང་འདྲ་པོ་ཡོད་ཟེར་རེད། སྣམ་བུ་གི་རིགས་དེ་བྱས་ཏེ་ད། ད་ང་ཚོ་གི་འཕྲུལ་ཆས་ལ་ཟེར་རེད། སྣམ་བུ་ལ་ཟེར་རེད། རེད་རེད། དེ་སྣམ་བུ་གི་རིགས་ཡག་པོ་ཡོད་རེད་ཨ། ད་ཞིབ་ཕྲ་ནི་ག་ན་ཡོད་རེད་ཟེར་ན་རྒན་ང་ཚོ་གི་ད་བྲོ་ནང་ལ་དེ་ནི་གཉེན་སྒྲིག་བྱེད་དུས་བྲོ་འཆམ་གྱི་ཡོད་རེད། དེའི་སྐབས་སུ་དེ་ནི་ཕན་ཚུན་བར་ལ་དེ་ནི་རྫོང་རྩེད་བྱེད་དགོས་རེད་གོ། རྫོང་ཁ་ཅི་འདྲ་སྤྲད་རྒྱུ། རེད་རེད་རེད། ཨོ་དེ་གི་ནི་རྫོང་རྩེད་ཀྱི་དེ་ནི་དེ་ན་བྲོ་ཚིག་ནང་ལ་དེ་ནི་ཆ་ལུགས་ཀྱི་སྐོར་ལ་དེ་ཆ་ཚང་པ་ཅིག་ཡོད་རེད། མགོ་མཇུག་ལུས་གསུམ་གྱི་སྐྱེས་པ་དང་བུད་མེད་ཆ་ཚང་གི། རྫོང་རྩེད་ཟེར་གྱི་བྲོ་གི་ནང་ལ་ཁུ་རུ་ཚིག་ཆ་ཚང་དུ་ཡོད་དེ། ཨོ་དེ་ནང་ལ་ཆ་ཚང་པ་དེ་ཡོད་རེད། ད་དེ་ཁྱོད་ཡག་མོ་བཤད་ཤེས་ཀྱི་ར། ཏོག་ཙམ་ཅིག་གོ་ཨ། བྲོ་དཔོན་ཅིག་ལ་ཕེབས་རོགས་ཟེར་ན་དགའ་གི་རེད། ངའི་ཨ་མ་གི་ད་བྲོ་དཔོན་རེད། ངའི་ཕ་མ་གཉིས་ཀ་ད་བྲོ་དཔོན་བྱས་ནས་ལུང་པ་ནང་ལ་དུས་རྒྱུན་བྲོ་འཁྲབ་དུས། ཡ། དེ་ནས་ཁོ་རང་ལ་ཚུར་ཕེབས་རོགས་ཟེར་ནས་དེ་ནས་འགྲེལ་བཤད་ཅིག་རྒྱག་རོགས་ཟེར་ན་བྲོ་ཚིག་དང་སྦྲགས་ནས་ཨ་རེད། རེད་རེད་རེད། བྲོ་ཚིག་ནང་ལ་ཡོད་ན་དེ་ནས་བྲོ་དཔོན་ཕེབས་ན་དགའ་གི། རེད་རེད། ཨ་མ་ཕེབས་ཡོད་ར། ཨ་མ་ད་ཡོང་རོགས་ཟེར་ན་ཕ་མ་ཡོད་རེད། ད་ཨ་མ་ཕེབས་རོགས། ཚང་མ་དགའ་བསུ་བྱེད་རོགས། ཨ་ཡ། ཨ་ནེ་ང་ཚེ་རིང་བ་དེ་ན་ཞུ་ཨ། ཨོ་ལགས་སོ། ཨ་ཡ། ཨ་རེད། ཨ་མ་བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་ཟླ་བ་གི་གོས་དང་ཨ་མ་གི་གོས་གཉིས་ཇི་སྲིད་འདྲ་ད། ད་ཡག་ཤོས་འདྲ་རེད། ཨ་མ་ད་ལོ་དགུང་ལོ་ག་ཚོད་ལོ། ལོ་73། 73། 73 རེད། དགུང་ལོ་ཆེ་བ། ད་རུང་བྲོ་ཡག་མོ་འཆམ་ཐུབ་ཤི་ར། བྲོ་འཆམ་ཐུབ་རེད་གོ། བྲོ་འཆམ་ཐུབ། ད་རུང་རིག་པ་གསལ་པོ་རེད་ཡ། ད་རིང་སྔ་དྲོ་དེ་ནས་ངས་ཁོང་གཉིས་ཀ་ཕ་མ་གཉིས་ཀ་ལ་སྐད་ཆ་ཅིག་དྲིས་པ་ཡིན། ཤང་ཁྲིག་གི་བྲོ་གི་སྐོར་ལ་ད། དེ་ཁོ་རང་གཉིས་ཀ་གིས་ཟེར་གྱི་ཡིན་ན་ཤང་ཁྲིག་གི་བྲོ་ལ་རིགས་མང་པོ་ཡོད་རེད་ཟེར། ལོ་གསར་དགའ་སྟོན་གྱི་སྐབས་སུ་ཡི་བྲོ་འཁྲབ་སྟངས། དེ་ནས་གཉེན་སྒྲིག་གི་ཆང་ས་རྒྱག་པའི་སྐབས་སུ་བྲོ་འཁྲབ་སྟངས་ལ་སོགས་པ་མང་པོ་ཡོད་རེད་ཟེར། དེ་ནང་ལ་གོ་རིམ་ཡོད་མཁན། ཚིག་ལ་འགྲོ་ལུགས་ཡོད་མཁན། དེ་འདྲ་གདངས་དང་རྡོག་བྲོ་དང་ཚང་མ་ལ་ཁྱད་ཆོས་ཡོད་མཁན། རེད་རེད་རེད། ད་ཡང་སྒོས་སུ་ སུ་ད་ང་ཚོ་གི་དེ་ནང་ལ་གཉེན་སྒྲིག་བྱེད་དུས་ཀྱི་རྫོང་རྩོད་བྱེད་དུས། རེད་རེད་རེད། རྫོང་རྩོད་ཀྱི་ཚིག་དེ་ནང་ལ་དེ་ནི་བུ་མོ་ཚོ་གི་ཆ་ལུགས་དང་མགོ་མཇུག་ལུས་གསུམ་གྱི་དེ་ནི་རྫོང་། རེད་རེད་རེད་རེད། ཚིག་དེ་ཡག་པོ་ཅིག་འདུག་ཨ་མ་གི་ཁོ་ཚོ་ལ་ཕ་གི་ཆ་ལུགས་ལ་བལྟས་ནས་བྲོ་གི་ཚིག་དེ་ང་ཚིག་དེ་ཅི་འདྲ་ཅི་འདྲ་འདྲ། བྲོ་ཚིག་ཅི་འདྲ་ཅི་འདྲ་ཡོད། ཚིག་དེ་སྔོན་ལ་གོང་ལ་གོན་ཚུལ་གོ། དེ་གོན་ཚུལ་དེ་ནི་རྟ་གོས་ཟེར་དགོས་རེད་བ། རྟ་གོས་དང་ཁྲ་གོས་རེད་ཟེར། ཡ། དེ་ལ་དཔའ་ཆ་ནི་ཚོད་མ་ཟུག་རྫོ་རེད་ཟེར། དེ་ལ་དཔའ་དེ་སྐེད་པ་བཅིངས་ཚུལ་ནི་རྫ་ཁྲ་ཀ་ར་རེད་ཟེར། ཡ། རྫ་ཁྲ་ཀ་ར། དེ་གོང་ལ་ནི་གོན་ཚུལ་ནི་ཁྲ་ཡི་རྡོ་པ་རེད་ཟེར། ཁྲ་ཡི་རྡོ་པ་རེད་ཟེར། དེ་ཨ་འདི་རོ་རྫ་གཞི་ཨ་འདི་རོ་པའི་མ་རེད། བུ་མོ་གི་གོན་ཚུལ་དེ་རྡོ་པ་རེད་ཟེར། ཡ། རྡོ་པ་རེད་ཟེར། དེ་རྡོ་པ་ནི་དེ་འདི་རེད། མགོ་གདན་ཚུལ་རེད། མགོ་ལ་རྒྱན་ཆ། མགོ་གདན་ཚུལ་ནི་རྒྱན་ཆ་ནི་ཨ་ན་མ་ཅིག་ལྟ་དགོས་གོ། དེ་ཨ་ཙི་ནི་དེ་རེད་ཟེར་རེད། མགོ་གདན་ཚུལ་ནི་གཟི་གདན་གྲི་ག་རེད་ཟེར། གཟི་གདན་གྲི་ག། མགོ་ལ་གདན་རྒྱག་ས། གདན་རྒྱག་ས། གདན་དེ་ག་ཚོད་རྒྱག་ས། གཟི་གདན་གྲི་ག་དེ། ནི་ཕ་འཇོག་ཅིག་ཡོད་རེད། དེ་ཨ་ན་ནི་མ་གདན་དགོས་རེད་དེ། མ་བྲིས་ནི་ནི་ཨ་ཙི་ན་ནི་གདན་དགོས་རེད་ཟེར། གཟི་ཟེར་ནི་མི་ཞིག་ཡོད་རེད། གཡུ་ལྡན་གྲི་ག། གཡུ་ལྡན་གྲི་ག་དེ་རྒྱབ་ལ་མ། ཨོ་དེ་ནི་ཨ་ན་མ་ལྕགས་ན་མ་ཡ་ཅིག་ལྷག་དེ་ནི་གཟི་ལྡན་གྲི་ག་རེད་ཟེར། དེ་འོག་ལ་ནི་ས་ཡི་སྤུ་མདོག་རེད་ཟེར། དེའི་རྗེས་ལ་ས་ཡི་སྤུ་མདོག་ཡོད་རེད། ས་ཡི་སྤུ་མདོག་དེ་ཅི་རེད་ཅི་ཟེར་ར། ས་ཡི་སྤུ་མདོག་ཁ་ཡུལ་སོང་པ་ཡིན་འདི་རེད་ཅིག་ཟེར་བཞག་ནི་ཅིག་ཡོད་རེད་དེ། སྐྲ་ནི་མ་ལྷག་ནི་དགོས། སྐྲ་ནི་མ་ལྷག་དེ་འདྲ་ཅིག་ཡོད་རེད་ཟེར། དེ་འོག་དེ་ནི་ཚ་ཟི་སྔོ་ལོ་རེད་ཟེར། ཚ་ཟི་སྔོ་ལོ། ཚ་ཟི་སྔོ་ལོ་ཟེར་ནི་དེ་གཟི་ལྡན་མ་རེད་གོ། གཡུ་དེ་འདྲ་ཅིག་ཡོད་རེད་ཟེར། གཡུ་ཁ་ཁ་ཅིག་ཅི་རེད་ཅི་རེད་ཟེར་འདྲ་གཡུ་དེ། སྔོན་པོ་པ་ཅིག་ཡོད་རེད། སྔོན་མོ་ཅིག་ཡོད་རེད་ཟེར། གཡུ་སྔོན་མོ་ཅིག་ཆེ་ཆུང་ཅི་རེད་ཅི་རེད། ཆེ་ཆུང་། ཆུང་མོ་ཡིན་ནི་འདྲ་རེད། ཆུང་མོ་ཡིན་ནི་འདྲ་རེད། ཆུང་ཆུང་ཆེ་ཆུང་སྣ་ཚོགས་ཡོད་པ། གཅིག་པ་རེད། འདྲ་ཚིག་ཡག་མོ་ཡོད། གཅིག་པ་རེད་དེ། ད་རེད་ཟེར། དེ་སྐེ་གང་མགོ་སྟག་རྩེ་རེད་ཟེར། སི་རི་པུ་ཤེ་རེད་ཟེར། སི་རི་པུ་ཤེ། དེ་བོད་ལ་ནི་གསེར་གྱི་མདའ་བོ་རེད་ཟེར། གསེར་གྱི་རྣ་ཅོག་རྣ་ལུང་། གསེར་གྱི་རྣ་ལུང་། མདའ་ལུང་། མདའ་ལུང་དེ་གཅིག་པ་མ་རེད། ནི་འདྲ་མ་རེད། ཡ་ཡ་ཡ། ཨ་ནི་མ་ད་རུང་རིན་པོ་ཆེ་རིན་པོ་མ་ཤང་ཁྲིན་ཁོ་རང་གི་ཁྱད་ཆོས་ཡོད་དེ། ཨོ་དེ་ནི་ཆ་ཚང་ཅིག་ཡོད་རེད་གོ། དེ་ཨ་ད་རེད་ཟེར། དེ་རིང་སྐེ་རྐང་རྩེ་ནི་གཟི་ལྡན་བྷ་ག་རེད་ཟེར། དེ་ནི་དགའ་བོ་ནི་གསེར་རྔ་རིང་རེད་ཟེར། རྔ་ཕྲེང་ཡོད་མཁན། རྔ་ཕྲེང་རེད་ཟེར། གསེར་གྱི་རྔ་ཕྲེང་ཡོད་མཁན། དེ་འོག་དེ་ནི་ས་ཡི་ཟུང་གཅིག་བཏགས་དགོས་རེད་ཟེར། ས་ཡི་སོར་མོ་བཀྲ་ཤིས་ས་གསེར་གྱི་སོར་མོ་གཅིག་སོར་མོ་བཏགས་འགྲོ་གི་ལེ། སོར་མོ་བཏགས་ནས་རྒྱན་ཆ་བཟོ། ཨ་ན་རེད། ཨ་ནི་འདི་ལ་ཡ་དེ་ནི་མ་ལྡན་གི་རེད་གོ། ཨ་རེད། དེ་ནི་ས་ཡི་ཟུང་གཅིག་ལྡན། དེ་འོག་དེ་ནི་འོ་དེ་རེད་རེད་ཟེར། དེ་རྗེས་མ་དེ་ནི་ཨ་ན་ནི་མ་སྐེ་ནི་མ་བསྟན་དགོས་རེད་གོ། དེ་དང་མོ་ནི་དུང་དཀར་དུང་ལེ་རེད་ཟེར། དུང་འཁོར་ཤེས་ནི་དུང་འཁོར་གྱི་དུང་ལེ། ས་ཡི་གཡུ་བཟང་རེད་ཟེར། དེ་འོག་དེ་ནི་གཡུ་བཟང་། གཡུ་བཟང་ཟེར་ན་གློ་གཞོང་རེད། གློ་གཞོང་གློ་ལ་མ་གཞོང་རེད། གསེར་གྱི་གློ་གཞོང་། དེ་རེད། དེ་འོག་དེ་ནི་ས་ཡི་གྲི་གུམ་རེད་ཟེར། ས་ཡི་གྲི་གུམ་ཟེར་ཡང་གོ་གོ་མ་ཅིག་ཡོད་རེད། འདྲ་སྐྲ་ལ་བཏགས་རྒྱུ་ན་འདྲ་ཅིག་གོ་གོ་ཅིག་ཡོད་རེད་འོ། ཡ། དེ་འོག་དེ་ནི་ཁ་ཤོ་པ་བ་དེ་ཤོ་འཇུ་རེད་ཟེར། དེ་ཐ་ལ་མ་ད་ནི་ཤོ་འཇུ་རེད་ཟེར། རེད་རེད་རེད། དེ་བུ་མོ་གི་རྒྱན་ཆ་དེ་འོ་དེ་རེད་ཟེར། འོ་དེ་འདྲ་ཅིག་རེད་ཟེར། བུ་མོ་ནི་རྒྱན་ཆ་ལ་དགའ་རེད་ཟེར། རྒྱན་ཆ་ལ་ཆ་ཚང་རེད་བ། རེད་ཅེས་ཤོག་ཟེར་དགོས་རེད་གོ། ཚིག་ནི་ཡ་ད་དེ་ངག་ཏུ་ཅི་འདྲ་བཀོད་དགོས་རེད་ད་ལྟ་དེ། ཨོ་དེ་གཞས་ངག་ཅིག་བཀོད་ཡོད་ཚེ། རྫོང་རྩོད་ནང་དུ་ངག་ཅིག་བཀོད་ཡོད། ཡ་མ་སི་གོ་ངེ་སི་འོ་འོ་ཐོ་མོ་ལ་ཞུ། ལ་འོ་འོ་ཐོ་མོ་ལ་ཞུ་ལ་ཡ། རེད་རེད་རེད། ངོ་ཡག་མ་དེ་ཚོ་དེ་དགེ་ཟླ་བ་གི་ད་ང་ཚོ་ཤང་ཁྲིན་གི་སྐད་གྲགས་ཆེ་པོ་གཅིག་དེ་ན་བོད་ཁང་དཀར་པོ་དེ་རེད་ཟེར་རེད། ཡང་ཤང་ཁྲིན་གི་གཅིག་དེ་ན་ད་ང་ཚོ་འཕྲུལ་ཆས་དེ་སྐད་གྲགས་ཆེ་པོ་འདི་ཡ། ཁྱོད་རང་ལྟ་འོང་དེ་ལ་ཤང་ཁྲིན་གི་ཁོ་དེ་གོན་པ་ལས་ཆེ་ཆེ་ན་གཙོ། ད་ལྟ་ཨ་མ་གི་བཤད་འདི་བྲོ་ཚིག་དེ་ནང་བཤད་ཀྱི་དེ་རེད་དེ་འགའ། དེ་ནས་ཤང་ཁྲིན་གྱི་དེ་ནས་ཆ་ལུགས་དེ་ལ་ད་མགོ་མཇུག་ལུས་གསུམ་གྱི་ཆ་ལུགས་ཆ་ཚང་པ་ཡོད་རེད་གོ། ད་སོང་རྒྱབ་ལ་གོན་རྒྱུ་གི་གོས་རེད་རེད། མགོ་ལ་བཏགས་རྒྱུ་གི་མགོ་ཆས་རེད། སྐེ་ལ་བཏགས་རྒྱུ་དང་སྐེད་པ་ཁ་ལ་ད་གློ་ཐོག་ལ་མ་ཤོང་རྒྱུ་དང་། དེའི་ནང་ལ་ད་ཁྱད་ཆོས་ཆེ་བ་ཞིག་དེ་ང་ཚོ་གི་འཕྲུལ་ཆས་སི་རྒྱ་མ་ཟེར་གྱི་ཡོད་རེད། འཕྲུལ་ཆས་སི་རྒྱ་མ་དེ། ཨ་རེད། དེ་ནས་ད་ལྟ་ད་དཔེ་བཞག་ན་བུ་མོ་གི་གོན་འདི་ཅི་དེ་ད་འཕྲུལ་ཆས་སི་རྒྱ་མ་རེད། བུ་མོ་མདུན་ལ་ཅིག་འོང་རོགས། ཨ་ཡ། ད་གོས། ཁྱོད་འདི་ན་ལོང་རོགས། ད་འདི་ལྟ་བུ་ལ་ཡིན་ན་བཤད་པ་གྲོགས་མོ་ཡོད་རེད། ད་འདི་ག་འདི་རེད་ཟེར་ན་དེ་ནི་གཏམ་རྒྱུད་ཡ་མཚན་པོ་ཅིག་ཡོད་རེད། ད་སློབ་དཔོན་པད་མ་འབྱུང་གནས་ཀྱིས་དེ་ནི་བོད་སྟོད་སྨད་བར་གསུམ་ལ་དེ་ནི་སྲིན་མོ་དེ་འདུས་ནས། དེ་ནི་སྲིན་མོ་དར་ལ་བཏགས་པའི་བརྒྱུད་རིམ་ནང་ལ་དེ་སྲིན་མོ་གཅིག་ཤོར་སོང་ནི་རེད་ཟེར། བལྟས་ཡོང་དུས་མདོ་སྟོད་ནས་མར་དེ་དབུས་གཙང་ནས་མར་བལྟས་ཡོང་ནས་མདོ་སྨད་ས་ཆ་ནས་མར་ཤོར་སོང་ནི་རེད་ཟེར། ཡ། དེ་ནས་ཤོར་སོང་དུས་ཤང་ཁྲིན་ལ་བཙལ་བ་རེད་ཟེར། ཡ། དེ་ནས་ཤང་ཁྲིན་ལ་བཙལ་ནས་ཤང་ཁྲིན་གྱི་དང་པོ་སྟོད་ཕྱོགས་ཀྱི་དེ་ནས་མགོ་ཡང་ཚང་ཟེར་ས། ཁྱིམ་ཚང་ནང་འཛུལ་འགྲོ་དཀར་མོ་དྲག་མོ་བཟོ། དེ་ནས་ས་དཀྱིལ་ཟེར་གྱི་ཡོད་རེད། ཤང་ཁྲིན་གྱི་ས་གི་དཀྱིལ་དེའི་ཚང་ལ་ཡང་དེའི་གྲོང་པ་ནང་འགྲོ་ཡང་ཁྱིམ་ཚང་ནང་ལ་རྙོག་དྲ་བཟོ། དེ་ནས་ས་སྨད་ལ་འོང་། དེ་ནས་དེ་ནང་ལ་ཡང་རྙོག་དྲ་བཟོ། རྗེས་ནས་རེད་དེ་བུ་མོ་ཆུང་ཆུང་ཅིག་ཟ་སོང་ལས་ཟེར་དེ་འདྲ་ཅིག་རྙོག་དྲ་ཆེན་པོ་ཆགས་པ་རེད་ཟེར། དེ་ལུང་པ་ནང་ལ་ཚུར་ཆགས་ཡོང་མ་བསྡད་པ་ཆགས་འོ་དེ། དེ་ནས་ལུང་པ་ཚང་མ་ཕྱི་ཤ་སྟོད་སྨད་པའི་སྐབས་སུ་དེ་ནས་སློབ་དཔོན་པད་མ་འབྱུང་གནས་སྲིན་མོ་གི་རྗེས་འདེད་བྱས་ནས་དེ་ན་སླེབས་ཡོང་རེད་ཟེར། དེ་ནས་སྲིན་མོ་དེ་དེ་ནས་སྤ་རི་བྲག་འགག་ཟེར་རེད། སྤ་རི་བྲག་འགག་དེ་ན་སླེབས་ཚར་ནས་སྲིན་མོ་དེ་ན་བཟུང་བཞག་ཟེར། དེ་ནས་མདུང་སུམ་བརྩེགས་མ་ཅིག་སྲིན་མོ་ལ་ཅིག་བསྣུན་ནས་དེ་ནས་སྲིན་མོ་དེ་ན་བཀྲོངས་བཞག་རེད་ཟེར། བསད་བཞག་རེད་ཟེར། དེ་ན་བསད་པ་དེ་སྲིན་མོ་ལ་དེ་ནས་སྲིན་མོ་གི་གཟུགས་པོ་ནང་ལ་ཁྲག་ཆགས་འོ་ཅིག་ཚང་མ་དེ་ད་ལྟ་སྤ་རི་བྲག་འགག་ནང་ལ་དེ་ནས་རི་བྲག་དཀར་པོ་དེ་པ་དམར་པོ་ཆགས་ཀྱི་རེད་ཟེར། ཨོ་དེ་སྲིན་མོ་གི་ཁྲག་རེད་ཟེར། ཡ། དེ་ནས་སློབ་དཔོན་པད་མ་འབྱུང་གནས་ཀྱིས་དེ་ནས་ཆ་ཕྲེང་བ་ཚང་བུ་མོ་ཚང་མ་ལ་དེ་གནོད་པ་མི་ཡོང་ཆེད་དུ། དེ་ནས་ཁོ་རང་གི་དཔེ་སྟོན་ཅིག་གནང་བ་རེད་ཟེར། ཁྱེད་རང་ཚོ་གི་ཆ་ལུགས་ཨ་འདྲ་ཅིག་གོན་དང་དེ་ནས་རྗེས་མ་གནོད་པ་མི་འོང་ཟེར། ད་ཆ་ལུགས་དེ་ཅི་འདྲ་རེད་ཟེར་དེ་ཅིག་ན་དཔེ་ཆ་ན་གོང་བ་གི་རྩེ་དང་ཅིག་ཕུ་ནུ་གི་རྩེ། དེ་ནས་རྒྱ་གཞུང་གི་སྣ་ལ་རས་སྔོ་སྔོ་ཆོད་རེད། འདི་གི་མཐའ་ལ་ཕར་ཚང་མ་དེ་དེ་ནས་སྔོན་པོ་ལྕགས་ཀྱི་ཁང་། ཨོ་དེ་འདྲ་ཅིག་གིས་དེ་ནས་མཐའ་དེ་རྒྱག་བཅུག་ནས་དེ་ནས་ལྕགས་ཀྱི་དམ་དུ་སྒྲོག་པའི་དེ་ནས་ཁྱེད་ཀྱི་རྟེན་འབྲེལ་ཡིན་ཟེར། དེ་མདུན་ལ་དེ་ནས་བུ་མོ་ཆུང་ཚང་མ་གི་བྲང་ཁ་ལ་མ་དེ་ནས་ཨ་ན་ལ་དེ་ནས་རས་ཚོན་སྣ་མི་འདྲ་བ་གསུམ་གྱི་གཏོར་མ་གི་གཟུགས་འདྲ་འདྲ་ཅིག་བྱས་ནས་རས་ནོ་མ་དུ་མ་ལེ་ཡིན་ཟེར། ཁོ་འགུལ་སྐྱོད་མི་རྒྱག་ལེ་གི། དེ་ནས་མཐའ་ལ་ནི་སྒོ་ཐག་ཟེར་དགོས་ར། སྒོ་ཐག་ནི་པ་ནི་དམར་པོ། རེད་རེད། དམར་པོ། སྐུད་པ་དམར་པོ་ཅིག་ཡོད་རེད། སྐུད་པ་དམར་པོ་དེ་ག་རེ་ཟེར་ན་རྒྱུ་མ་ཞགས་པ་ཡིན་ཟེར། དེ་སྲིན་མོ་དེ་གི་རྐང་པ་དེ་ཡར་བསྡམས་ནས་ཁོ་བུ་མོ་ཚོ་ལ་ད་གནོད་པ་མི་ཡོང་བ་གི་དེ་རྟེན་འབྲེལ་ཡིན་ཟེར། དེ་ཕན་ཆད་དུ་བུ་མོ་ཚོ་གི་ཨ་ནི་ཆ་ལུགས་སྤྲས་ཚར་ནས་བཟུང་ད་ང་ཚོ་གི་མཚོན་སྲུང་འདྲ་འདྲ་ཅིག་ཆགས་ཚར་རེད་ཟེར། བུ་མོ་ཚོ་གི་ཨ་ནི་བལ་གོས་དེ་བཙན་ཏན་རེད། དེ་ནས་སྲིན་མོ་དང་ཅིག་འདྲེ་གི་གནོད་པ་མ་རྩ་མི་ཡོང་ཟེར་དེ་དེ་གི་རྟེན་འབྲེལ་ཡོད་རེད་ཟེར། དེ་འདྲ་བཤད་སྲོལ་ཡོད། རེད་རེད། དེ་ད་ང་ཚོ་གི་འཕྲུལ་ཆས་འདི་རེད་དེ། ད་རུང་འདི་ནང་ལ་སུས་རྒྱ་མ་ཟེར་བུ་མོ་ཁོ་རང་རྒྱ་དེ། ཨོ་འདི་ན་སུས་དེ་རྒྱ་ཡོད་ཟེར། སུས་རྒྱ་མ་ཟེར་དེ་འདི་ལ། ཨོ་སུས་རྒྱ་མ། སུས་ཆ་རྒྱ་ནས་དེ་རྒྱ་སུས་རྒྱ་ཡོད་ཟེར། དེ་འདི་ནང་ལ་སུས་རྒྱ་ཡོད་ཀྱི་དེ་ག་རེ་རེད་ཟེར་ན་སློབ་དཔོན་པད་མ་འབྱུང་གནས་ཀྱིས་དེ་ནས་སྲིན་མོ་དེ་མར་དེད་ཡོང་སྐབས་སུ་ལག་དང་ལུང་པ་རྒྱ་བརྒལ་ནས་དེ་ནས་བཙལ་ནས་དེ་ནས་ཤང་ཁྲིན་ལ་སླེབས་འོང་ཡིན་ཟེར། དེ་ལ་རྗེས་དྲན་ཞུ་བྱེད་ཀྱི་རྟེན་འབྲེལ་ཡིན་ཟེར་ཞུ་ཡོད། བྲོ་ནི་བོད་ཀྱི་ཡུལ་གྲུ་སོ་སོ་ལ་ཧ་ཅང་དར་ཁྱབ་ཆེ་བའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན། བྲོ་ཚིག་དང་བྲོ་ངག་བྲོ་སྟབས་སོགས་ས་གནས་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་མ་ཟད། བྲོ་གོས་ནི་བྲོ་བ་བྲོ་མའི་ཡར་ངོམ་བྱེད་ས་ཆེ་ཤོས་དང་གཟིགས་མོ་བའི་ཡིད་དབང་འཕྲོག་ས་གཙོ་བོ་ཞིག་ཀྱང་ཡིན། ཁམས་ཤང་ཁྲིན་གྱི་བྲོ་ལ་ཁྱད་ཆོས་ཡག་པོ་ཡོད་པ་མ་ཟད། འཕྲུལ་ཆས་ལ་གཏམ་རྒྱུད་དང་རིག་གནས་མང་པོ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་ཁུལ་ཤང་ཁྲིན་རྫོང་དུ་སོང་ནས་ཤང་ཁྲིན་གྱི་བྲོ་དང་འཕྲུལ་ཆས་སྐོར་ལ་རྒྱུས་ལོན་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། རེད་རེད་རེད། ངོ་མ་ད་བྲོ་གི་ཚིག་དེ་ཚོ་ནི་ང་ཚོ་གི་ལུང་པ་གི་ལོ་རྒྱུས་ཆགས་སྟངས། ཆས་ཆ་ལུགས་དེ་ཚོ་ཚང་མ་བྲིས་དེ་འགའ། རེད་རེད་རེད་རེད། དེ་འདི་ལས་ང་ཚོ་ད་ཤང་ཁྲིན་གི་བྲོ་ཟེར་གྱི་དེ་ལ་ཁྱོད་ད་ཁྱད་ཆོས་སྤྲོ་མོ་ཡོད། ཁྱད་ཆོས་ཡོད་ཨ། ཡ། དེ་ནས་དེ་ང་ཚོ་གི་ང་ཨ་ཕ་ཡང་ང་ཚོ་ལུང་པ་ནང་གི་བྲོ་དཔོན་རེད། ཡ། ཁོ་ཡར་ཁྲིད་འོང་ནས་དེ་ནས་ང་ཚོ་ཁ་བརྡ་ཅིག་བཟོ་གི་ཡིན་མ་རེད། རེད་རེད་རེད། ད་དེར་ཁྱེད་རང་གི་ཕ་མ་གཉིས་དེ་ཁྲིད་ད། ཨོ་ཕ་མ་གཉིས་ཀ། ཡ་ད་གི་ཨ་ཕ་ལགས་ཕེབས་འོང་རོགས། ཨ་ཕ་ལགས་ཕེབས་ཤོག་ཨ་ཡ་གེ་ཞིག་ད། བཀྲ་ཤིས་བདེ་ལེགས་ཨོ། བཀྲ་ཤིས་བདེ་ལེགས། ཨ་ཡ། ད་དེ་རིང་ཁྱེད་ཚོ་ཨ་ཕ་དང་ང་གཉིས་ཆ་ལུགས་འདི་ཙམ་འདྲ་འདུག་བོད་པའི་ཕོ་གསར་ཚང་མ་འདི་ཕལ་ཆེ་བ་ཆ་ལུགས་འདྲ་རེད་ཨ། དེ་གི་རྒྱུ་མཚན་རེད། ང་འདི་ང་ཚོ་སྐེད་པ་ལ་སྒ་ཐ་ར་ཨ་རེད། སྒ་ར་སྒ་ར་སྐྱེས་པ་འདྲ་རེད། ཨ་ཕ་ད་ལོ་ལོ་ག་ཚོད་ཡིན། ལོ་68། 68། ཨ་རེད་རེད་རེད། ཨ་མ་གི་ལོ་དེར་ཆེ་ས། རེད་རེད། ཨ་མ་ལོ་50་ཆེ། ཁྱོད་གཉིས་ལ་སྤུ་གུ་ག་ཚོད་ཡོད་རེད། ཁྱོད་ཚོ་མིང་སྲིང་ག་ཚོད་ཡོད་རེད། ལྔ་ཡོད་རེད། ལྔ་ཡོད་རེད། རྒན་ཟླ་བ་ཆེ་བ་རེད་འདུག་ཆུང་བ་རེད། འབྲིང་བ། འབྲིང་བ་རེད། འབྲིང་བ་རེད། རེད་རེད་རེད། ད་རྒན་ཟླ་བ་གི་དུས་རྒྱུན་དེ་ད་ང་ཚོ་ཁམས་པ་བརྙན་འཕྲིན་གི་ནང་ནས་ལ་ལས་ཀ་མང་པོ་ཡོད་རེད། དེ་དེ་པར་ཁོ་གླུ་དང་བྲོ་ལྷབ་ལ་དགའ་པོ་ཡོད་རེད། ཁོ་གི་སེམས་ད་དེ་རིང་ཨ་ན་ལྷ་ས་དེ་གླུ་དང་བྲོ་ལྷབ་མཁན་གྱི་ཁྱོད་གཉིས་ཡིན་ས། ཨོ་རེད་རེད་རེད། རེད་རེད། ཨ་ཕ་བྲོ་འཆོག་རྒྱུར་སྤྲོ་མོ་ཨ་དགའ། དགའ་ཤེས་ང་། ཁམས་དགའ་རེད་ཨ། ཁྱོད་ཚོ་ད་ན་བྲོ་འཆོག་དེ་ཤང་ཁྲིན་ལ་བྲོ་དང་པོ་ག་ནས་འཆོག་རེད། བྲོ་དང་པོ་དེ་ཆང་བདེ་མོ་དེ་དེ། ཆང་བདེ་མོ་དེ། ཆང་བདེ་མོ་དེ། ཆང་བདེ་མོ་དེ་འཆོག་སྤྲོ་མོ་བདེ་གི་ར། ཆང་བདེ་མོ་དེ། དེ་ན་ཅི་ཡོད་རེད་དེ། ཡ་ཅི་ཚང་ཅི། ཆང་བདེ་མོ་དེ་ཨོ་ལ་ཆང་བདེ་མོ་དེ་ཨོ་ཡ། ཆང་བདེ་མོ་དེ་རང་མགོ་ལ་འཆང་གི་ཅི་ཡིན་ན་དེ། ཆང་བདེ་མོ་ཟེར་གྱི་དེ་རྒན་སྤྱིར་བཏང་ཡིན་ན་དེ་ནས་བྲོ་ར་ལ་བྱིན་གྱིས་བརླབས་པའི་བཟོ་ལྟ་འདྲ་ཅིག་རེད་འདུག་གཅིག་ནས་དེ་རེད་འདུག་གཉིས་ནས་ནི་ཕྱོགས་མང་པོ་ནས་དེ་ནས་ཚང་མ་ཕོ་གསར་མོ་གསར་ཚང་མ་བྲོ་འཆམ་ས་ཤོག་ཟེར་འབོད་ཀྱི་འདྲ་ཅིག་རེད་འདུག་ཨ་རེད། ཟེར་ནས་ལག་ལ་ཆང་རོགས་ཤོག་ཟེར། འོ་ཡ། དང་པོ་ཡང་འདི་རེད་ཟེར། དགོང་ཨ་ཁན་ཏིང་མ། ཆང་གཞི་གཅིག་སྟེང་ཆང་ས་གི་གཞི་སྟེང་སེམས་ཉི་ཟླ་འདྲ་བའི་ཆང་རོགས་ཤོག་ཟེར། རེད། འོ་ཡ། འོ་དེ་རེད། བྲག་དཀར་རྫོང་འདྲ་བའི་སྟོད་བྲག་རྒན་སྟེང་མ་ཆང་གཞི་སྟེང་ཡིན་ཟེར། བྱ་དགུ་ཕྲུག་འདྲ་བའི་ཆང་རོགས་ཤོག་གྲོང་རྒྱ་གྲོང་སྟེང་མ་ཆང་གཞི་སྟེང་། སེམས་རོ་འདྲ་འདྲ་འདྲ་ཨ་མདོ་ཟེར་ཨ་ཡོད་ཟེར་ཆང་རོགས་ཤོག་ཟེར། དེ་རེད། འདི་གི་ང་ཚོ་བྲོ་ཆང་ལ་ཚང་མ་ཤོག་ཆང་ས་ཤོག་ཟེར་སྐད་འབོད་དེ་རེད། རེད་རེད་རེད་རེད། ད་ཨ་ཕ་གྲོགས་པོ་ཚོ་དེ་བྲོ་དེ་ཁྱོད་ཚོ་ཆུང་ཆུང་སྐབས་སུ་བྲོ་འཆམ་དེ་དགའ་མོ་ཡོད་ཀྱི་ར། དགའ་མོ་ཡོད་ང་། ཡ། ཀ་ཀུ་རི་ཞུ་ལེ་ཀྲང་ཇུ་རན་ལ། རེད། ཡང་ན་ཟ་ཉིན་གཅིག་པ་ད་ན་ཨ་ཕོ་ལེ་ཡིན་ར་འོ་དེ་བཞག་ཉིན་པ་ཉིན་ཉུང་ནང་ནས་སོང་ནང་ནས་ང་བྲོ་འཆམ་ཟིག་དགའ་མོ་ཟིག་ཡ། རེད་རེད། དེ་ཨ་བོ་ལ་འོ་དེ་ཨ་བོ་ལ་ང་བྲོ་འཆམ་ཟིག་དགའ་མོ་ཟིག་ཆང་བདེ་མོ་ཡིན་ཞེས་མ་རེད། ནི་མ་འཐེན་དེ་གི་དེ་འདྲ་པ་སྐད་པ་སོང་པ་སྐད་ཡེ་རེད། རེད་རེད། ཆང་བདེ་མོ་ཡིན་ཞེས་རེད། ཆང་བདེ་མོ་ཡིན་ཞེས་རེད། ཆང་བདེ་མོ་ཡིན་ཞེས་མ་རེད། དེ་དགའ་རུང་གྲུ་ཁ་ག་ལ་དགོས། དེ་ནས་གྲུ་ཁ་གོ་རྒྱུ་དེ་མི་ལེ་འོང་རུ་ ཆང་བདེ་མོ་ཆགས་ཚར་དེ་དེ་ནས་པ། མི་ལེ་འོང་གྲུ་ཁ་གོ་རྒྱུ་དེ་ཤེས་རེད། དེ་ནས་གྲུ་ཁ་དེ་ག་ན་ཁོ་ཟེར་ན་གྲུ་ཁ་དེ་སྤྱིར་བཏང་ཡིན་ན་རྒྱལ་བ་རིགས་ལྔ་ལ་བཞག་ནས་བཤད་ནི་རེད། དེ་ནས་གྲུ་ཁ་ག་ན་ཁོ་ཟེར་གྲོས་བསྡུར་འདྲ་གི་རྣམ་པ་ཞིག་རེད་རེད་རེད། དེ་ནས་གྲུ་ཁ་དེ་དབུས་ལ་འཁོར། དབུས་རྣམ་པར་སྣང་མཛད་ཡི་གྲུ་ལ་ཕེབས། གྲུ་ལ་ཕེབས་ཤིང་གྲུ་ལ་དགའ་ཟེར་ཨ་རེད། དེ་ནས་ཤར་རྡོ་རྗེ་སེམས་དཔའ་གྲུ་ལ་ཕེབས། གྲུ་ལ་ཕེབས་ཤིང་གྲུ་ལ་དགའ། ལྷོ་རིན་ཆེན་མཐའ་ཡས་གྲུ་ལ་དགའ། ལྷོ་རིན་ཆེན་དབྱིངས་ལྡན་གྲུ་ལ་ཕེབས། གྲུ་ལ་ཕེབས་ཤིང་གྲུ་ལ་དགའ་ཟེར། ནུབ་སྣང་བ་མཐའ་ཡས་གྲུ་ལ་ཕེབས། གྲུ་ལ་ཕེབས་ཤིང་གྲུ་ལ་དགའ་ཟེར། བྱང་དོན་ཡོད་གྲུབ་པ་གྲུ་ལ་ཕེབས། གྲུ་ལ་ཕེབས་ཤིང་གྲུ་ལ་དགའ་ཟེར་ཨ་རེད། དེ་དེ་ཡིན་པ་དེ་ཆོག་རེད་རེད་རེད། དེ་གི་རྗེས་ལ་ག་ལ་རེད། དེ་གི་རྗེས་ལ་དེ་ཡང་ར། འགྲེང་བ་ནི་སུ་ཡིན་སུ་ཡོང་ཟེར་གྱི། སུ་ཡིན་སུ་ཡོང་། ཨ་ནི་མགྲོན་པ་ཚོ་ཚུར་བསུ་རྒྱུ་གི་དེ་ནི། ཨོ་མགྲོན་གསུམ་པོ། ཨོ་མགྲོན་ད་ཚོ་ཆང་མོ་བཙོང་ས་རེད་ཡ། ལྟད་མོ་ལྟ་མོ་ཚོ་ཚུར་ཤོག་ཟེར་མགྲོན་པ་ཚོ། མ་རེད། བྲོ་འཆམ་མཁན་ཕྱོགས་གཉིས་ཀ་ང་ཚོ་གི་བདག་པོའི་མཚན་ཟེར་ཨ་རེད། བདག་པོའི་མཚན་ཟེར་ན་མནའ་མ་ཚང་། བདག་པོ་ཚང་ན་ཅིག་མནའ་མ་ཚང་། ད་མནའ་མ་ཚང་སུ་ཡིན་མཁན་ཡིན་ན་མནའ་མ་ཚུར་བསུ། མག་པ་ཟེར་ན་ང་ཚོ་གི་བུ་ཐང་རེད། ད་བུ་བསུ་ཟེར་ཨ་རེད། བུ་བསུ་ཡིན་ན་མག་པ་ཡིན་ན་མག་པ་ཚུར་བསུ་རྒྱུ་དེ་དེ་ནི་ཅི་རེད་ཟེར་རེད། དེ་དང་མ་སངས་རྒྱས་ཆོས་ཟེར། དང་པོ་སངས་རྒྱས་ཆོས་ཟེར། ན་འོང་ནས་སུ་དང་དབུ་ཡག་སང་། ན་འགྲེང་འོང་མཁན་སུ་དང་དབུ་ཡག་སང་། གཉིས་པ། གཉིས་པ་ན་འགྲོ་ཅོ་ཡེ་སི། ན་འགྲེང་འོང་ནས་སུ་དང་དབུ་ཡག་སང་ཟེར། འགྲེང་འོང་མི་སུ་དང་དབུ་ཡག་སང་ཟེར། རེད་རེད་རེད། གསུམ་པ་བདུད་རྩི་ཆང་ཡེ་སི་ཡི། ན་འོང་ནས་སུ་དང་དབུ་ཡག་སང་ཟེར། བཞི་པོ། བཞི་པོ། སྐད་འབོད་འོང་ཡེ་སི་ཡི། ན་འོང་ནས་སུ་དང་དབུ་ཡག་སང་ཟེར། མཐོང་རྒྱུ་ཅོག་ཅོག་མི་ཟ་རྒྱུ་མེད་ས། མི་སོང་དེ་མ་ཚད་ང་ལྟུང་བ་གི་སྲིད་ཇུས་ཀྱི་རྟེན་འབྲེལ་འདུག་རེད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 ། རྟེན་འབྲེལ་ཡོད་པ་རེད། དེ་ནས་མགྲོན་བསུ་ཚར་ནས་རྒན་ད་རུང་ང་ཚོ་གི་དེ་སྟབས་བདེ་མོ་ཅིག་མ་རེད་གོ། བསུ་མཁན་གྱིས་བསུ་ནས་དེ་ནས་གཞན་པ་དེ་ཁ་བཙུམ་འདུག་བཞག་རྒྱུ་དེ་མ་རེད། དེ་བསུ་གཞན་པ་དེ་གིས་ཡང་ལན་རྒྱག་དགོས་རེད་རེད། ཨོ་ལན་རྒྱག་དཔེ་བཞག་རྒྱུ་ནི་ཅི་འདྲ་བཞག་རེད། དེ་ཨ་ནི་རྒྱག་རེད། དེ་དཔེ་ཨ་ནི་སངས་རྒྱས་ཆོས་ཟེར་རྒྱུ་མི་ཚེ་རིང་རྟེན་འབྲེལ། སངས་རྒྱས་ཆོས་ཟེར་རྒྱུ་ཡག་བྱུང་ཟེར། ཡག་བྱུང་ཟེར། སངས་རྒྱས་ཆོས་ཟེར་རྒྱུ་ཡག་བྱུང་ཟེར། མི་ཚེ་ཆུ་ལས་རིང་བའི་རྟེན་འབྲེལ་ཡིན་ཟེར། དེ་ནས་རིམ་པ་བཞིན་ནས་མར་འགྲོ་གི་འདྲ་རེད། ཡང་ཕར་ཚིགས་བཅད་ཤོ་ལོ་ཀ་བཞི། དང་པོ་ཆུ་དང་ཆང་དང་ད་ལྟ་འོ་མ་དང་ཚང་མ་དེ་ཕར་ཚུར་རེད་ཟེར། དེ་ནས་ཡང་རེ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 ་བསུ་སྟངས་ཡག་བྱུང་ཟེར་ནས་དེ་ནས་མར་ཕར་ཆུ་ལ་བཤད་ན་དེ་ནས་མི་ཚེ་རིང་བྱུང་ཟེར་གྱི་འདྲ། ཇ་ལ་བཤད་ན་ག་འདྲ་ཟེར་རེད། ག་ནི་གི་རྟེན་འབྲེལ། མ་སོང་བྱ་ར་དེའི་རྟེན་འབྲེལ། བྱ་ར་མ་སོང་མི་ཚང་མ་དང་བྱ་ར་བདེ་བའི་རྟེན་འབྲེལ། རེད་རེད། ཆང་ལ་ཡིན་ན་ཕོ་ཨ་ཁུ། ཨོ་ཡ་ཆང་ར་བདེ་བའི་རྟེན་འབྲེལ། དེ་ནི། འོ་མ་འདྲ་ཅན། འོ་མ་ནི་ནི་ཞི་ཆུང་ཆུང་། ཞི་ཆུང་ཆང་ར་བདེ་བའི་རྟེན་འབྲེལ་ཡིན། རྩེད་མོ་རྩེ་ས་རྩེ་ར་བདེ་བའི་རྟེན་འབྲེལ་ཡིན་ཟེར་ཟེར། རེད། དེ་འདྲ་ཡག་པོ་ཡོད། དེ་འདྲ་རེད། བདེ་མོ་ཡོད་དེ་རྟེན་འབྲེལ་རེད། རེད་རེད། དེ་ནས་དེའི་རྗེས་ནས་བསུ་བྲོ་དེ་ཚར་ལེ། རེད་རེད་རེད། བསུ་བྲོ་གི་རྗེས་ནས་ཅི་རེད། དེ་ཡང་བསུ་བྲོ་ཟེར་ན། རྫོང་རྩེ། རྫོང་བྲོ། རྫོང་བྲོ་རེད། དེ་མཉམ་པོ་རྫོང་གཅིག་གི་རྫོང་བྲོ་ཆེན་པོ་རེད། མཛངས་མི་རྫོང་རྩེ་དེ་གི་ཨ་ནི། རི་ནོར་བུ་རི་ཡི་རྫོང་གི་ཡ། བདུད་མི་གླང་ཕོ་པའི་བདུད་སྲུང་དྲུང་། གནའ་སྔ་མོ་ག་ཟེང་འུ་ཤ་ཙ་དུ་ཐོག་ནས་རྫ་དུ་ཆི་པོ་རེད་ས། རི་ནོར་བུ་རི་ཡི་རི་སྐེད་ཡ། ཤིང་མི་གླང་ཕོ་པའི་ཤིང་སྲུང་དྲུང་། གནའ་སྔ་མོ་ག་ཟེང་འུ་ཤ་ཙ་དུ་ཐོག་ནས་བྱ་ཤིང་ཆི་པོ་རེད་ས། རི་ནོར་བུ་རི་ཡི་རི་འཇག་ཡ། ཆུ་མི་གླང་ཕོ་པའི་ཆུ་སྲུང་དྲུང་། གནའ་སྔ་མོ་ག་ཟེང་འུ་ཤ་ཙ་དུ་ཐོག་ནས་བྱ་ཆུ་ཆི་པོ་རེད་ས། དེ་ཡང་རྫོང་ཆུ་དེ་གི་རྫོང་བྲོ་རེད་བ། དེ་བྲོ་ང་ཅི་ན་བསྐུར་ར་ང་དེ། ཤིང་སྟག་ག་ལོ་མ་བསྐུར་བ་རེད། རེད། ཨ་རེད་དུ་བསྐུར་རེད་མ། ཤིང་སྟག་ག་ལོ། ང་སེམས་ཁ་ཅིག་བསྐུར་རེད་ཉམས། ཨ་ནི་དེ་ནས་ཆུ་དེ་ན་ཡར་སྐྱུག་དགོས་རེད། འོ་དེ་ནས་ཨ་ནང་ན་བཅུག་ན་འགྲིག་སོང་བ། རེད་རེད་རེད། ད་ང་ཚོ་དུས་རྒྱུན་རྒན་ཟླ་བ་ཕ་མ་གཉིས་ཁྲིན་ཏུའུ་ཡས་དེ་ང་ཚོ་ཁྲིན་ཏུའུ་ལ་འཛོམས། ད་ད་རེས་ཡང་ཤང་ཁྲི་ལ་འཛོམས་རེད། ད་མ་འོངས་པ་ལ་ད་རུང་དུས་ཡོང་ཡོང་འཛོམས་པའི་གི་བཀྲ་ཤིས་སྨོན་ལམ་ཡོད་གོ། ལགས་སོ། རྡོ་རྗེ་ཆེ། རེད་རེད། འཛོམས་འགྲོ་ཟེར་ང་ཚོ་བོད་ཀྱི་རྟེན་འབྲེལ་རེད་འདུག་ཨ། ཡག་པོ་འདུག་འཛོམས་འགྲོ་ཆང་། འཛོམས་འགྲོ་ཆང་ཚ་དེ་དེ་ནས་རྫོང་རྩེ་ཟེར་གྱི་ཡོད་རེད། དེ་ཅི་ན་ཡིན། རྫོང་འགྲོ་གི་རྗེས་ལ་ག་འདི་རེད། རྫོང་འགྲོ་གི་རྩེ་རྫོང་ལ་རེད། དེ་རྗེས་ལ་རེད། དེ་རེད། རྫོང་འགྲོ་རྫོང་རྩེ། རྫོང་རྩེ་རེད་ཟེར། རྫོང་རྩེ། རྫོང་རྩེ་ཨ་ཀོ། ཨོ་རྫོང་རྩེ་དེ་རེད། ཚ་ཨ་ཙི་ངས་ལུག་ཆེ་གེ་གེ་བུ་ཤེས་དང་དང་མོ། ཨོ་དེ་རེད། རྫོང་རྩེ་རྩེ་འོ་དེ་རེད། ལུག་ཆེ་དེ་གེ་གེ་བུ་ཤེས་དང་། རྫོང་རྩེ། རྫོང་རྩེ་ཟེར་ཕ་ཚོ་གྲོ་ཤག་ན་རེད། ཨོ་མ་རེད་མ་རེད། གྲོ་ཤག་སྔོན་ལ་འགྲོ་རེད། ཨོ་རྫོང་རྩེ་ཟེར་སྔོན་ལ་གྲོ་ཤག་རེད། གྲོ་ཤག་དེ་རྩེ་མོ་རེད། རྩེ་མོ་ཆེ་ནས་དེ་ནས་ཉིན་མཚན་དབྱེར་མེད་དེ་ནས་དུས་ཚོད་འགྲོ་ཐུབ་ཀྱི་དེ་གྲོ་ཤག་རེད། རེད་རེད་རེད། དེ་ནས་རྫོང་རྩེ་ནང་ལ་དེ་ནས་བདག་པོ་ཚང་གི་ད་མནའ་མ་ཚེ་སྲོག་མཁན་ཚོ་ལ་མནའ་མ་ལ་དེ་ནས། རྫོང་དཀར་ག་འདི་ཀི་ཅི་འོ་ཟེར་དེ་བཙལ་ནི་རེད། དེ་ནས་དངུལ་རྒྱུ་ལུས་སོང་གི་ལུག་ཆེ་དང་། ལུག་ཆེ་ཆ་ཚང་དང་། གོན་ཚོ་དང་། རེ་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 དྲི་དགོས་རེད། དེ་ནས་ཁོ་གིས་ལན་རྒྱག་གི་རེད། མགོ་ཆེ་ཡོད་ན་མགོ་ཆེ་ཡོད་ཟེར། མགོ་ཆེ་མེད་ན་མགོ་ཆེ་མེད་ཟེར་ལན་རྒྱག་དགོས་རེད། ཨ་རེད། འོ་རེད་རེད་རེད། དེ་མེད་ན་ནི་དེ་མི་གི་བཞག་མ་རེད་ཀོ། གཞན་པ་དེ་གི་བཞག་ལ་མ་རེད། གཞན་པ་ཡར་འོང་ཐོག་དེ་གི་སྤྲད་ཤེས་སོང་རེད། རེད་རེད་རེད། ཡར་འོང་ཐོག་དེ་གི་ཅ་ལག་མི་སྤྲད་ན་དེ། བདག་པོ་དེ་གི་ཕ་གཏོང་ཟེར་མ་རེད་ག་གཏོང་མ་རེད་གོ། རེད་རེད་རེད། དེ་ཡིན་གཅིག་མིན་གཉིས་དེ་སྤྲད་ཤོག་ཟེར། དེ་སྤྲད་ཤོག་ཟེར། སྤྲད་རོགས་མ་ཡིན་ན་དེ་ཟ་མ་སྤྲད་མ་རེད་གོ། དེ་བདག་པོ་དེ་གི་ཟ་མ་སྤྲད་མ་རེད། སོང་གི་དེ་ནི་རྫོང་རྩེ་ཤེར་མོ་དེ་ནི་ཐ་ན་ཆུ་ཟོག་དང་ཞིང་ཁ་དང་ཚང་མ་རྩོད་དགོས་རེད། རྩོད་རྒྱུ་དེ་ཞེ་དྲག་ཡོད་རེད། རེད་རེད་རེད་རེད། ཐ་ན་ང་ཚོ་གི་ཆུ་བླུག་ས་གི་ཆུ་ཟོང་རང་། དེ་ནས་ཆུ་བླུག་ས་གི་ཐ་མ་རང་། ཐབ་ཤོག་མ་མོ་ཡོད་ཤོག་དང་ར་ཤོག་ལ་སོགས་པ། མ་མོ་རྩོད་དགོས་རེད་གོ། དེ་མ་མོ་དེ་མི་སྤྲད་ན་ནི་དེ་མི་དེ་གི་ཟ་མ་སྤྲད་མ་རེད་གོ། ཟ་མ་མ་སྤྲད། བདག་པོ་དེ་གི་ཟ་མ་སྤྲད་མ་རེད། རེད་རེད་རེད་རེད། ཡག་མོ་ཡག་སི་ཡག་མོ། གྲོ་ཁོ་རང་འགྲོ་ལུགས་ལ་སྤྲང་མོ་ཡག་ད། རེད་རེད་རེད། གྲོ་ཟེར་དེ་དམངས་སྲོལ་གི་རིག་གནས་ནང་ནས་ད་གལ་ཆེ་པོ་ཡིན་རེད་འདུག་ཨ། རེད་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 རྒན། ད་ད་རེས་ང་ཚོ་མང་པོ་ཅིག་འཆམ་འོང་དེ་ག་ས་ལ་ཡང་བཀྲ་ཤིས་དང་སྨོན་ལམ་ཟེར་དེ་འདྲ་ལ་འཆམ་རྒྱུ་ཡོད་ཀྱི་རེད། ད་རུང་རྒན་དེ་གི་རྗེས་ལ་རྫོང་རྩེ་གི་རྗེས་ནས་དེ་ནས་གནས་ཆོས། གནས་ཆོས་གྲུ་ཆང་ཟེར་གྱི་ཡོད་རེད། གནས་ཆོས་གྲུ་ཆང་ཡག་མོ་སྤྲང་མོ་ཡོད་རེད། ཨོ་ད་ཡོང་ཡོང་ཚུར་ཡོང་མཁན་གྱི་མནའ་མ་ཚང་ཡིན་ན་འདྲ། མག་པ་ཚང་གི་དེ་ནས་ལུང་པ་ལ་བསྟོད་པ་རྒྱག་དགོས་རེད་གོ། ཨ་རེད། ལུང་པ་ལ་བསྟོད། ཁོ་རང་གི་བུ་མོ་ལ་བསྟོད་དགོས་རེད། ཨ་རེད། ཁོའི་བུ་མོ་དེ་ཡག་པོ་ཡིན་ཟེར། དེ་ཁྱེད་བསྟོད་ར་རྒྱག་རེད་གོ། ད་ཅི་ན་བསྟོད་རེད་ཡ། དེ་འདི་ཟེར་གི་རེད། གཅིག་ཟེར། གཅིག་ཟེར། ཡ་གཉིས། ཁྲི་གདུགས་ཉི་མ། གཅིག་ཟེར་ཁྲི་གདུགས་ཉི་མ། གཉིས་ཟེར་15ཟླ་བ། གསུམ་ཟེར་སྐར་མ་ཁྲ་ཚུགས། སྐར་མ་མི་འགྲོ། སྲས་མོ་གསུམ་གྱི་གྲ་སྒྲིག་གསར་བུ་གསུམ་ཡི་གྲ་སྒྲིག་ཡིན་ཟེར། གྲ་སྒྲིག་ཡིན། དེ་ནས་གཅིག་ཟེར་སྟག་ཐོག་རི་མོ། སྟག་ཐོག་རི་མོ། དེ་ནས་གཉིས་ཟེར་གཟིག་དང་ཐིག་ལེ་ཡིན་ཟེར། གཟིག་མོ་ཐིག་ལེ། གསུམ་ཟེར་བ་མོ་སྒོང་ཤོག་བ་མོ་སྒོང་ཤོག་མཛེས་མོ་གསུམ་ཡི་དེ་འདྲའི་གྲ་སྒྲིག་རེད། གསར་མོ་གསུམ། མཛེས་མོ་གསུམ། མཛེས་མོ་གསུམ། དེ་ནས་སྙན་མོ་གསུམ། གཅིག་ཟེར་ཨ་དང་རྒྱ་ལི། ཨ་དང་དང་རྒྱ་ལི། ཡ། གཉིས་ཟེར་པུས་མོ་ཤིང་འགག་པུས་མོ་ཤིང་འགག་པུས་མོ་ཤིང་། པུས་མོ་ཤིང་འགག་ཨ་རེད། དེ་ཨ་འདྲ་ཅིག་ཡོད་རེད་གོ། རེད་རེད་རེད། རེད་རེད་རེད། ཨོ་ས་ཅིག་ཡོད་རེད་གོ། སྙན་མོ་གསུམ་ཡི་གྲ་སྒྲིག་ཨོ་ཡ། གསར་མོ་གསུམ། མཛེས་མོ་གསུམ། སྙན་མོ་གསུམ་གྱི། ཨོ་དེ་ན་རེད་ཟེར་གི་བསྟོད་ར་རྒྱག་རེད་གོ། དེ་བསྟོད་ར་རྒྱག་ནི་ནི་བདག་པོ་ནི་ནི་ཡིད་ཆེས་མ་རེད་གོ། རེད་རེད་རེད། དེ་ཡོད་ཚད་མི་ཐུག་རེད་གོ། རེད་རེད་རེད་རེད། དེ་འདྲ་ཡོད། དེ་རྗེས་ནས་དེ་ནས་ཕལ་ཆེར་བཀྲ་ཤིས་ཡ་རེད། རེད་རེད། དེ་ དེ་རྗེས་ནས་དེ་ནས་བཀྲ་ཤིས་ལ་རྒྱག་སྟངས་ཡག་མོ་ཡོད་རེད་གོ། ཁང་པ་དང་འབྲེལ་ནས་རེད། དེ་རྗེས་ནས་ཁང་པ་དེ་ནས་མནའ་མ་ཡར་འོང་དུས་སྒོ་རྒྱབ་ནས་ཡར་བཙལ་འོང་དུས་ནས་ཐོག་ཁ་གི་དེ་ནས་སེར་ཁ་བར་གྱི་ཚང་མ་དེ་དེ་བཀྲ་ཤིས་རྒྱག་སྟངས་ཡོད་རེད། རེད་རེད། དེ་ཆ་བཞག་ན་ཅི་རེད། རྒྱ་སྒོ། རྒྱ་སྒོ་མ་རེད། རྒྱ་སྒོ་ནས། རྒྱ་སྒོ་རེད། རྒྱ་སྒོ། རྒྱ་སྒོ་ཅི་རེད་ཟེར། རྒྱ་སྒོ་དེ་མཛད་སྒོ་བཙུགས་འདྲ་སྣང་ཟེར། སི་སྒོ། སི་སྒོ་རྒྱ་སྒོ་འཛུགས་འདྲ་འདུག་ཟེར། དེ་ཤིང་རྩི་པན་རྩི་སྒོ་ནས་ཡར་འཛུལ་ས་ནས་ཤིང་ཡར་རྩི་ཡོད་རེད་མོ། ཤིང་རྩི་ར་གཞུང་པ་ཚོ་གི་ཤིང་རྩི་ཡོད་ད། པན་རྩི་རྩི་བཞག་གི་ན་ར་ཡོད། ཤིང་མ་རྩི་བཞག་གི་ན་ར་ཡོད་ཟེར། དེ་ནས་ཤི་ར་ཡོད་རེད་གོ། གོ་ར་ཆེན་མོ་དེ་ནས་སྟག་པགས་བཏིང་བཞག་གི་ན་ར་འདུག་ཟེར། དེ་སྐེ་རིང་ཕྲ་མོ་དུང་དཀར་བསྒྲིགས་འདྲ་སྣང་ཟེར། སྐེ་ཕྲ་མོ་དེ་སྐེ་རིང་ཕྲ་མོ་དེ་དུང་འཁོར་བསྒྲིགས་བཞག་གི་ན་ར་རེད། དུང་འཁོར། ཨོ་རེད། མཐའ་སྐོར་སེང་གེ་ཁ་སྤྲོད། མཐའ་ཁ་དེ་སེང་གེ་ཁ་སྤྲོད་འདྲ་སྣང་ཟེར། སེང་གེ་ཕྲ་མོ་ཏོ་ཡང་ཅི་ཆ། སེང་གེ་ཕྲ་མོ་ཏོ་ཡང་ཅི་ཆ་ཟེར་ཞེ་དྲག་དྲང་མོ་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་འདྲ་ཡག་རེད། དེ་ནས་ཨ་ཕ་ཨ་མ་གཉིས་ལོ་བརྒྱ་མཐོང་ཞིང་བསྟན་རྒྱ་ཐོབ་པ་ཤོག་ཐུགས་རྗེ་ཆེ། ལོ་བརྒྱ་ཚེ་རིང་། ཡ། ཐུགས་རྗེ་ཆེ།